བླ་མ་དོ་འཇིག་རྟེན་ཡིན་དོ། ལ་ཡ་ཡིན། ཡ་ཡ། ཨ་ཅི་མིན་ཅི་སང་དོ། ཨ་ཅི་ནི་འགྱུར་མེད་ཟིན་དོ། ཨོ། གཞན་ལབ་ཅི་ར་དོ་ཁྱོད། ད་སངས་རྒྱས་བཅོམ་ལྡན་འདས་མཇལ་མྱོང་ག་སངས་རྒྱས་བཅོམ་ལྡན་འདས་མཇལ་མྱོང་། ཡ་ཡ། སངས་རྒྱས་བཅོམ་ལྡན་འདས་ཆེ་སང་གོ་གུ་རུ་རིན་པོ་ཆེ་སང་གོ། གུ་རུ་རིན་པོ་ཆེ། ཨོ། སངས་རྒྱས་བཅོམ་ལྡན་འདས་སུའི་སྤྲུལ་སྐུ་གོ། འདི་ད་ཚད་མི་དྲག་ཁོང་སྐྱེ་བ་མང་ལོ་བླངས་གོ་གོ། ད་གི་སྐྱེ་བ་500་མི་ད་གི་སྐྱེ་བ་500་བླངས། ད་གི་སྐྱེ་བ་500་ཅི་བླངས་གོ། ད་གི་སྐྱེ་བ་500་གོ། ལྷ་ར་མི་ར་སྐྱེ་བླངས་ནས། མ་ད་གི་སྐྱེ་བ་500་ཅི་བླངས། མ་ད་གི་སྐྱེ་བ་500་གོ། འབུ་གི་བ་ལང་ཉོ་རི་སྐྱེ་བླངས་ནས། ཡ་ཡ། དེ་གུ་རུ་རིན་པོ་ཆེ་སུའི་སྤྲུལ་སྐུ་གོ། གུ་རུ་རིན་པོ་ཆེ། གུ་རུ་རིན་པོ་ཆེ་བ། ཨོ་ཅི་ཅ་ཕྲུ་གུ། ཧ་ར་ཧྲ་གུ་རི་ཏི་ཏི་ཀོ་ལེ་མེན་ཏི་ཀོ་མེ་ཏོག་པདྨ་བྱུང་སྟེ་མེ་ཏོག་པདྨར་ཕར་འཁྲུངས་འདུག་ཡ་ཡ། ད་ལྟ་ན་གུ་རུ་རིན་པོ་ཆེ་ག་ལ་བཞུགས་གོ་གོ། ད་ནི་གུ་རུ་རིན་པོ་ཆེ་ནམ་མཁའ་ནི། ཨོ། ཡ་ཡ། གཞན། དོ་བོ་ནི་གླང་བཟང་ཡོད་སུ་གོ། དོ་བོ་གླང་བཟང་ཡོད་གླང་འཇིགས་མེད་ཁྲོ་རྒྱལ། ཨ་ལ་ཅིག་ཅིག་གླང་གླང་སྐམ་རིང་ཀོའི་ཕྲུ་གུ། དེ་ནས་སུ་གོ། དེ་ནས། དེ་ནས་གླང་འཇིགས་མེད་ཁྲོ་རྒྱལ། དེ་ནས། དེ་ནས་ཟོལ་མེད་གླང་། དེ་ནས། དེ་ནས། ཨེམ་ཆི་པེ་ཅི། ཡ་ཡ། དེ་ནས་གཞན་གླང་སུ་གོ་དོ་བོ་ནི། གཞན་དོ་ནི། གླང་གླང་འཕྲིན་ལས་གླང་ཆོས་དང་། ཡ་ཡ། ཁོང་བཟང་པོ་བར་ཡ་ཡིན་པས། གླང་ཆོས་དང་བཟང་གོ་ཨོ་རྒྱན་རྒྱལ་མཚན་བཟང་གོ། ཨོ་རྒྱན་རྒྱལ་མཚན། ཡ་ཡ། གཞན། གཞན་ས་ན་ནི་གླང་སུ་གོ། གཞན་ས་ན་གླང་ཞིག་མི་འདུག་ཅེས། གླང་ཞིག་མི་འདུག་ཅེས། ཉི་ཟ་ནི་གླང་མ་ལོག་གོ། ཉི་ཟ་གླང་བ། ཉི་ཟ་གླང་འཇུ་ངོ་མི་ཡོད། ཨོ། ནམ་ཟླ་བི་སོ་གོ། ནམ་ཟླ་ནི། ནམ་ཟླ་ངོ་མི་ཡོད། ཡ་ཡ། གཞན་ཁྱོད་ལས་ཀ་ཅི་རེ་བྱེད་ན་འདུག་གཞན། ད་ཁྱོད་ན་ཡི་ཁྱོད་ན་ཡི་ཆོས་པ་སྐྱིད་དོ་འཇིག་རྟེན་སྐྱིད་དོ། ཆོས་པ། ཡ་ཡ། གཡག་རྒན་གྱི་མ་ད། གཡག་རྒན་གྱི་མ་ད། མན། ཡ་ཡ། གཞན། ན་ལེན་གྱི་ཡིན་དོ་མ་དོ། མན། ཞིག་ལོངས་ཤོག་མན། ཡ་ཡ། གཞན་དགེ་སློང་གྱིས་ད། ཡིན། ཡ་ཡ། དེ་ནི་དོ་བོ་རུ་ཆེད་དུ་རྒྱུ་དོ་རྒྱ་གར་འགྲིག་དོ། རྒྱ་གར་ལས། རྒྱ་གར་གན་གི་ཡོད་ལེ། སེ་ར་ལས། སེ་ར་ལས། ཨོ། དགེ་ལུགས་ལས། ཡ་ཡ། སེ་ར་གི་ཐག་རིང་ལོག་གོ། ཐག་རིང་པོ་དེ། ཡ་ཡ། གནམ་གྲུ་འགྲོ་ན་གོ་མོ་ཊ་ལས། མོ་ཊ་ལས།